འོ་དེ་སང་ཉིན་ང་ཚོ་ད་དུ་དགུན་ཁའི་གུང་སེང་དུ་འགྲོ་ཡ་རེད། ཨ་ནི་དེ་ནས་བསྟན་འཛིན་གྱིས་དེ་མཆོད་པའི་གི་རྫས་དེ་ཚོ་བཤམས་བྱས། གང་ཡིན་འདི་ཡིན་མ་རེད་དེ། རྫུན་མ་ལ། ད་ག་རེ་ག་འགྲིག་པའི་ཅིག་ལ་ད། སེམས་པའི་མཚོན་བྱེད་ཙམ། རེད་རེད་རོ་ཡང་ད་ག་རང་རེད། དེ་ང་ཚོ་གི་དེ་ཉོ་ཆ་ཕྲན་བུ་སྟབས་བདེ་པོ་བྱེད་རོ་ཉམ་ཆུང་བཟོ་བྱེད། ཨོ་དེ་འདྲས་ཀྱི་ཉོ་ཆ་རྒྱབ་ཡོད་རེད། ཨ་བསྟན་འཛིན་དེ་ལ་ཡང་ནི་མཆོད་པའི་རྫས་དུ་ཕུལ་གྱི་ཡོད་རེད། མཆོད་པའི་རྫས་བཤམས་ཀྱི་ཡོད་རེད་དུ་ཞུ་ཡིན། ཨ་ནི་བསྟན་འཛིན་གྱིས་འདི་ས་མཆོད་པའི་རྫས་དེ་ཕུལ་ས་བྱོས་ར། ས་ཆ་དེ་འདི་རྒྱབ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 ་དགོས་འདུག་ས། འདི་པར་ལ་རྒྱབ་པོ་འདི་ཆེན་པོ་བྱས་སོང་ག་རྒྱབ་རེད། འདི་ཚུར་ལྟ་ཡིན། འདི་ར་ཡ། འདི་ཡར་བླངས་བཞག་ཡ། འདི་ཡར་བླངས་བཞག་ཡ། འདི་ཡར་བླངས་བཞག་ན་ནི་ཡང་ཅོག་ཙོག་རུ་ཞིག་འདུག་འགྲིག་འགྲིག་ཡག་འདུག་སྙམ་འདུག་འདི་ཚང་མ་ཨེ་འདྲས་བླངས་བཞག་ཟེར། མེ་ཏོག་ཆུང་ཡང་མཆོད་པའི་རྫས་ས་ར་ཡང་། ཨེ་འདྲས་བླངས་བཞག་ར། རེད་རེད་རེད། ཨེ་འདྲས་བླངས། ཨོ་ཡ་ཡ། རྟེན་འབྲེལ་བཟང་། རྟེན་འབྲེལ་བཟང་། རྟེན་འབྲེལ་དཔེ་ཡག་བྱུང་སོང་། ད་གུང་སེང་མ་འགྲོ་གོང་ལ་ཡ། སང་ཉིན་ང་རང་ཚོ་དུས་གུང་སེང་འགྲོ་ཡ་རེད། གུང་སེང་མ་འགྲོ་གོང་ལ་ཡ་དཀོན་མཆོག་གསུམ་ལ་ཡ་མཆོད་པ་ཅིག་ཕུལ་བྱས། རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན་འདུག་རྟེན་འབྲེལ་བཟང་། རྟེན་འབྲེལ་བཟང་། ཡ་ད་གཅིག་དེ་ཤོག་ད་དེ་ཁོ་རང་ཚོ་ཚོན་ཁྲ་ལེམ་ལུས་ཀྱི་དམ་དེ། ད་ལོ་རྒྱུས་འདི་ཚང་མ་འདིར་བཤད། འཇར་པན་གྱི་བཟོ་བཀོད་རེད་ས་དེ། འཇར་པན་གྲུ་གཟིངས་ཟེར་འདུག་ཁོ་ཚོས། ད་གི་འགྲིག་པ་དེ་ཨོ་ཁེ་དེ་ཨོ་སི་ཊི་ཙམ། ཨོ་ཁོང་ཡོད་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་དེ་རིང་ནས་ང་བྱས་ཨ་ནི་བསྟན་འཛིན་བྱས་ཀུན་གསལ་ང་གསུམ་ད་དགུན་ཁའི་གུང་སེང་མ་འདུག་ཐོན་འགྲོ་གི་ཡོད། ཨ་ནི་མཆོད་པ་བཤམས་དགོས་ཆོག་འདི་ཆ་ཚང་ཅིག་ལས་དོན་ཆ་ཚང་ཅིག་གྲུབ་སོང་། དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། འདི་ནས་ད་རིང་འདི་ནས་ལ་ང་རང་བུ་མོ་ཡོད་མ་རེད། བུ་མོ་གང་ཡིན་ཟེར་ན་ཁོང་ཚོ་འཛིན་གྲྭ་11་འདུས་ཙམ་ཡ་ཟླ་བ་གཅིག་རིང་ལ་འཛིན་གྲྭ་ཚོགས་དགོས། ད་སློབ་ཚན་འཕར་མ་འདི་འདྲས་དེ་འདྲ་སོང་ཙང་ད་རེས་བུ་མོ་མཉམ་དུ་མེད། ཟླ་བ་གཅིག་རྗེས་ལ་ནི་བུ་མོ་མར་སླེབས་ཡོང་གི་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་ང་ཚོ་སྦིར་སྒང་ནས་མར་ཐོན་བྱས་ནས་ལྡི་ལི་ལ་ཐོན་འགྲོ་གི་ཡིན། རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཞུ་བྱེད་ཆོག་ཞུ་ཡིན་འདུག་ལགས་སེ། དེ་ང་ཚོ་མཆོད་པ་དེ་འདྲའི་ཆེན་མོ་དེ་དེ་སུ་སྟབས་བདེ་བོ་ཆེ། མ་འགྲོ་གོང་ལ་ཡང་མཆོད་པ་དེ་ཡག་པོ་བཤམས། འགྲོ་དུས་ཡང་འདི་བློ་བདེ་ལོས་འགྲོ་མ་རེད་བ། འདི་ཆོས་འདི་འདིར་གུས་སེ་གི་ཡིག་ཆང་ས། ཨིན་ཇི་སྐད་དུ་མ་སོ་རི་ཌིང་ཀོར་ནར་ཟེར་བ། ད་ང་ཚོ་ཐོན་འགྲོ་ཡིན། གླ་འཁོར་མ་གི་སླེབས་ཚར་ཤག་ང་ཚོ་ཅ་ལག་བཅུ་བཅུ་ས་ཡིན། ད་ལྟོ་བའི་ཆུང་ཆུང་རེ་རེ་ཁྱེར་ཡོང་རེད་བ། ད་ང་ཚོ་སྦིར་སྒང་སླེབས་སོང་། རླངས་འཁོར་དང་པོ་དེ་རམ་ད་ལལ་དུ་འགྲོ་ཡ་འདུག་ང་ཚོའི་རླངས་འཁོར་དེ་འདིར་རྒྱབ་དེ་ཕི་ལིག་སི་བྷ་སི་ལ་ཞིག་བྲིས་འདུག་འདི་ཆགས་བསྡད་ཡོད་རེད། འདི་ནང་ཐེངས་དང་པོ་འགྲོ་གི་ཡོད། ད་ག་འདྲ་ཞིག་ན་ཧ་མ་སོང་། ནམ་རྒྱུན་ང་ཚོ་འདི་ནང་འགྲོ་གི་ར། རམ་ད་ལལ་དང་ནོར་ཐན་བྱས་པར་མ་ནི་འདི་ནང་འགྲོ་གི་ར། ཡ་དེ་ཚེ་དེ་ཚེ་ད་དེ་ཅ་ལག་ཅ་ལུ། ཡ་ཐང་ཐོན་འགྲོ་གི་ཡོད། རླངས་འཁོར་དེ་འདྲ་ཞིག་འདུག་སྲིད་ད། གཙང་མ་གཙང་རྐྱང་རེད་ཤག་དེ་ཚེ་པ་ཡ། སོག་སོག་ཅིག་རྐང་ལག་ཚང་མ་བརྐྱངས་འདི་ཞིག་ད། ཡ། ད་ཅི་འདུག་གི་འདུག་གི་ཞོག་རྣམ་པ་ཚོ། ཨམ་ལེ་སོ་ཨམ་ལེ་སོ་དགོང་དྲོའི་ཞལ་ལག་དགོང་དྲོའི་ཞལ་ལག་དེ་འདི་ནང་ལ་རེད་ཤག་ཟ་ཁང་། དགོང་དྲོའི་ཞལ་ལག་བཙལ་ས་སོ་ད་གུས་ཚེ་ཕ་གི་རླངས་འཁོར་ནང་ལ་ཚ་ལེ་ཞིག་ཕ་གི་ལྷོད་ལྷོད་བྱས་ནས་ང་ཚོའི་རླངས་འཁོར་འདི་རེད། ཆུ་ཚོད་11་ཐོག་རེད་ཤག་དགོང་དྲོའི་ཞལ་ལག་ད་ཁ་ལོ་ཚོ་རྩ་ཤ་ད་ཐོན་འགྲོ་ཡ་རེད། ཨོ་ད་ང་ཚོ་ད་མགྲོན་ཁང་འདི་འདྲའི་ཅིག་སླེབས་དུས་མགྲོན་ཁང་འདི་འདི་རེད། དགའ་ལྡན་བྱང་རྩེ་གི་མགྲོན་ཁང་རེད་ཤག་ནམ་ཞག་རྒྱུན་དུ་ཡིན་ན་ང་ཚོ་འདི་ཞིག་མགྲོན་ཁང་འདི་བརྙན་གཏོང་བཞག་ཡོད་ཡ། དེ་རིང་ལྷོད་ལྷོད་བྱེད་ག་རེ་བསམ་གྱིན་སླེབས་པ་ཆ་ཆེར་རག་མ་སོང་། མཐའ་མ་མཐའ་མ་ཐག་གཅོད་འདི་ལ་ནི་ཤི་ནི་འདི་རག་སོང་ར་འདི། ཁོ་ར་ག་རོགས་རྒྱག་ཤེས་ད། ད་དེ་འདྲའི་འདུག་ག་འདི་མ་འདིར། མགྲོན་ཁང་འདི། ཁྲམ་ལོ་ཡོད་པ་ཞིག་འདུག་ར། ད་ད་ད་ཁྲམ་ལོ་བཏང་དགོས་ཡོད་མ་ར། འདི། ཉལ་ཁྲི་གཉིས་བྱས། ཕ་གི་སྒྲོག་ཙེ་གཅིག་བྱས། འདི་ཅ་ལག་བཅུག་ས་བྱས་བ། ནི་ང་ཚོ་ཅ་ལག་དེ་དུ་གཏོར་ནས་བསྡད་དེ། ད་ད་ལྟ་རང་ང་ཚོ་དེ་ངལ་གསོ་རྒྱབ་ནས་ལངས་ཚར་སོང་ཡིན། ཞོགས་ཇ་ཟ་ག་འགྲོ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 ་བྱོས། འདི་ལ་ཡིན་བརྙན་འཕྲིན་ཞིག་འདུག་ འདི་སྒྲོག་ཙེ་བྱས་རེད་བ། དེ་ནས་ཕར་ཁྲུས་ཁང་གསང་སྤྱོད་སྟོན་པ་ཡིན་ན། ཤེལ་སྒོ་བྱས། འདི་ཁྲུས་གཞོང་བྱས་རེད་བ། ཆུ་ཚ་བོ། སོ་ས། དེ་འདྲའི་མཐུན་རྐྱེན་ཡོད་པ་བྱས། གསང་སྤྱོད་བྱས། ཕ་གིའི་ཆུ་སྣོད་བྱས། ཨོ་དེ་ནས་སྟབས་བདེ་པོ་ཞིག་འདུག་ཞུ་ཡིན་འདུག་ཞོགས་ཇ་ཟ་ག་འགྲོ་ཡག་གྲ་སྒྲིག་བྱས་ནས་བསྡད་ཡོད། ད་ནམ་རྒྱུན་ནམ་ཞག་རྒྱུན་དུ་ང་ཚོ་ཞོགས་ཇ་ཞོགས་ཟ་ཡག་པོ་བྱོས་རེད། ད་དེ་ནས་རྒྱབ་ལ་ཙི་ཙི་དེ་ཞིག་གང་ཡིན་དེ་མར་བཤད་དེ། ནམ་ཞག་རྒྱུན་དུ་ང་ཚོ་ཞོགས་ཇ་ཞོགས་ཟ་ཅིག་གི་མགྲོན་ཁང་བྱོས་རེད། དེ་མིན་ག་ས་དགའ་ལྡན་ཤར་རྩེ་ཤར་རྩེ་རེད་འོང་། འོ་དེ་ལ་བུ་ཧྥེ་ཀྲིག་ལབ་འདུག་བ། ཀྲིག་འདུག་ཟེར་ན་ཉི་མ་ཚར་གཅིག་གཉིས་འགྲོ་ས་རང་འདུག་ར། འོ་དེ་དཔེ་ཡག་པོ་རེད་ཤག་ད་རེས་དེ་ག་རང་ལ་ཡོད་པ་ཡིན་ན། དེ་འགྲོ་ཡིན། དེ་ལ་ཕ་གི་ལ་ཡང་བསྡད་ས་དང་ཁོར་ཡུག་ཡག་པོ་འདུག་བ། རྣམ་པ་ཚོ་སྟོན་གྱི་འདུག་ཞུ་ཆོག་ཞུ་ཡིན་འདུག་ནང་གོ། ད་བག་ལེབ། བག་ལེབ་བྱས། ཞོག་ཁོག་བརྔོས་མ། གསོལ་ཇ་ག་རེ་མཆོད་བརྗོད་འདུག་ད་དེ་ལ་ཡ། བྷེག་ཀོ་ཧྥི་རེད་བ། ཀོ་ཧྥི་ནག་པོ། ཨམ་ཇ་འདུག་ཇ་སྲུབ་མ་འདུག་གསོལ་ཇ་མངར་མོ་འདུག་ཡང་ན་ཇ་དང་། སྒོ་ང་བརྔོས་མ་བཞག་སྟེ། ཨེ་མ་དེ་ལས་དེ་ལས་འོང་། ཡ། ཨེ་མ་ད་ཟི། ཉམས་དང་ཉམས་དང་གོ། འདི་ཞིག་འདུག་ད་ཐ་མའི་ཆ་ནས་ཞོགས་ཇ་འདི། དེ་ཉམས་དང་གོ། ཉམས་དང་གོ། རེད་དེ་ཡག་པས། ཡ་ད་དེ་པན་ཇབ་བྷ་སི་ཕྱོགས་ལ་འགྲོ་བསྡད་ཡོད། ཡ་རྣམ་པ་ཚོ་ལ་ཡ། འདི་པར་ལ་ཡ་ཕྱུ་པའི་གོས་གསར་པ་དེ་འདྲས་དང་། པང་གདན་ལ་སོགས་པ་དེ་འདྲས་གསར་པ་དེ་འདྲས། ཐོན་གསར་པ་དེ་འདྲས་སླེབས་ཡོད་ན། སྟོན་གྱིན་སྟོན་གྱིན་ཞུས་ཆོག་ཞུས་ཡིན་འདུག་ད་དེ་རིང་རེས་གཟའ་ཉི་མ་རེད་འདུག་ཨ། རེས་གཟའ་ཉི་མའི་ཁྲོམ་ར་དེ་སྟོན་དེ་ཞིག་དེ། པན་ཇབ་བྷ་སི་གི་ཉེ་འགྲམ་ལ་རེད། རེད་སྲིད་ད་ད། རེད་དེ། སང་ག་གན་འདི་མར་ཤག་ད་ང་ཚོ་པན་ཇབ་བྷ་སི་ཕྱོགས་ལ་འགྲོ་ཡ་ཡིན། ད་སྲིད་ད་དེ་སྲིད་ད་ད་ཡིན་ན། དེ་འདྲའི་འཚང་ཁ་ཤིག་ཤིག་རེད་ཤག་འདི་ལམ་ཁ་དེ་ཏིས་ཡུལ་གོ་མིན་ད་གཞན་པ་ར་ཡ། འདི་ནས་མར་ཐག་རིང་པོ་ལ་སི་ར་ཡ་ནི་ཡང་ཏིས་ཡུལ་གོ་ཡོད་སོང་། ཨོ་རེད་རེད། ནམ་རྒྱུན་ཟམ་པ་འདི་གང་དུ་ཡོད་ར། ནམ་རྒྱུན་ཟམ་པ་གང་ནས་འགྲོ་གོ་ར་འདི། ད་རེས་ཟམ་པ་ང་ཚོ་གསར་པ་ནས་འགྲོ་གི་ཡོད་ཙང་འདི་ཐག་རིང་པོ་རེད་ཤག་ཁྲོམ་ར་འདི་ཡོད་པ་སོང་ཙང་འདི་གི་འཁྲུག་ཆ་དོད་པོ་དེ་རྐྱེན་གྱིས། ཨ་ནི་ཐག་ཉེ་པོ་བཟོ་རེ་མཐོང་ཡོང་འདུག་हाँ, 350 में, 350 में। आजा, उठ लो, अपर लो, स्वेटर लो, लोअर लो। हाँ, 350, 350। ད་ག་རེ་བྲོ་ཡ། आजा, उठ, अपर, स्वेटर, लोअर। ད་དེ་ཕྱུ་པ་ཐོན་གསར་པ་དེ་ཚོ་རེད་ཟེར་རེད་ད། བུ་དང་བུ་མོ་ག་རེ་ཡིན་ནའི། ཨ་ནི་གོས་ཆེན་རིགས་སྐྱོ་ཡིན་བསྡད་འདུག་ཨེ་སི་ད། ད་དེ་བུའི་ཕྱུ་པ་འདི། འདི་དང་། མཐའ་ཆག་ལ་ག་རེ་ལེན་པ་ཡོད་མེད་དེ་ལྟ་དགོས་རེད། ད་ཁོས་ག་རེ་མཐའ་ཆག་ག་རེ་ག་རེ་ལེན་པ་ཡོད་མེད་དེ་ལྟ་དགོས་རེད། སེར་པོ་འདི་དང་གཅིག་འདི། ཐོག་ཁའི་གི་བཟོ་ལྟ་འདྲ་བོ་རེད་འདུག་ཝེ་ཡིན་གཅིག་མིན་གཅིག་ལྟ་རེད། ཞབས་ལ་ འདུག་དེ་པ། སའིཌ་ལ་སེའུ་དེ་ཏིས་སྟེང་ད་དེ། इतना आएगा साइड से। अच्छा, अच्छा। ये भी डालना पड़ेगा? हाँ जी। अच्छा। ठीक है। वो एक बना देना मेरे को। हाँ, ये। ད་འདི་བོད་ཡིག་འདིར་དང་ལྷོ་ཁའི་ཆུ་བེད་ཚ་ཆ་ངོ་མ་འདྲ་བོ་འདུག་ཨ། ད་འདི་ཧམ་དེ། འདི་ཨོ་ཅི་ཏོ་རེད་ཡ། འདི་ཡག་ད། འདི་ད་ང་འདི་ངས་ནི་ཡོད་རྙིང་པ་དེ་ད་འདྲ་བོ་ད། अरे चप्पल दे, अपना है। འདི་ཡང་ཐོན་གསར་པ་འགྲོ་ཤག गोलू, ये भी रामलाल का ही माल है, उठवा दे, बाद में उठा गया तो भी हाथ वाला भेज दे। इसके मैचिंग दिखाओ ना। ད་དུང་གཞན་པ་བཟོ་བ་དང་ད་ཆ་གཞན་པ། ཆུ་བེད་ཚུན་ཚོད་གཞན་པ་མཉམ་དུ་ཡང་ད་ཆ་ག་རེ་ལེན་པོ་ཡོད་མེད། འོ་དེ་ཅིག་ཚུར་བ་རེད། जादू का बॉल उठाएगा फिर अपना। जादू का बॉल। अरे मैं उठा रहा हूँ यार, जादू उठा रहा है वो। དེ་གཉིས་བྱས་སོང་དེ། ཡག་པོ་འདུག་དེ་བ་དེ་ཁྲིག་ཁྲིག་जादू माल भी नहीं उठाता अपना। འོ་ད་དེ་ཉོས་སོང་དེ་ཉོས་སོང་དེ། ད་ཚོན་མདོག་དགོས་ན་འདི་ནས་བདམས་ཡོད་ཤག་བོད་མིའི་ཆུ་བེད་ཚོན་མདོག་ཡིན་ནའི་འདྲ། བོད་ཡིག་ཆུ་བེད་ཚོན་མདོག་ཡིན་ནའི་འདྲ། ག་འདྲ་ག་འདྲ་དགོས་ཀྱི་མེད། ཁྱེད་ཚོས་ག་བདམས་ཡོད། ངས་གཅིག་བདམས་ཡིན་ད་ར། ག་བདམས་ཡོད། འདི་བདམས་ཡོད་རེད། དེ་འདྲ་འདྲ་བདམས་ཡོད། འདི་ནས་འདི་ལའིཊ་ཚ་དང་། འདི་ཡིན་པའི་སྐད་ཆ། འདི་ཚོ་རེ་ཆེ་དང་ཐོན་གསར་པ་རེད་ཤག་བུ་མོ། བུ་མོ་ཚོའི་ཆེད་དུ། ཕྱུ་པ་དེ་གཅིག་ནས་ལེན་ཞིག་འདུག་འདི་འོ་འདི་འོ་འདི་ཤག་ཁམ་བུའི་མདོག་ཁམ་མདོག་འདི་ནས་བྱས་འདུག་སྟེ། འདི་ནས་བྱས་འདུག་ཡ། འདི་དཔེ་འཇམ་པོ་འདི། དྭངས་ཤེལ་ཡག་ཤོས། འདི་ཤི་ནང་རེད། རེད་ཚང་མ་གཅིག་རེད་འདུག་ལག་ལག་ཆ་ཤོས། ལག་ལག་ཏུ་ཤི་ཤག་ཡང་འདི་རྡོ་གཅིག་ནས་ཤི་འདུག་ཡ། यार, ये तो रहेगा क्या? एक ही बताया हमका तो क्या? འདི་ཨོ་སུ་རེད། ད་ཡང་ཚོན་སྣ་གསར་པ་ཞིག་འདུག་ས་དེ་འདྲ་ཞིག་ལས། ལྗང་དཀར་འདྲ་བོ་ཡིན་པའི་བཟོ་འདྲ། ལྗང་ནག་ཡིན་པའི་བཟོ་འདྲ་ཞིག་འདུག་ད་འདི། དེ་ཐུགས་སུ་ད་ཡང་། ད་འདི་མཉམ་དུ་ལེན་པོ་ཡོད་ངེས་ཀྱི་འོང་རྒྱུ་ཚེ་བར་ད་ཁྱོད། ཡ་ད་གཅིག་དེ་ཤག་ད་དེ་ཁོ་རང་ཚོ་ཚོན་སྣ་ལེན་ལུས་ཀྱི་དམ་དེ། དེ་ཨོ་སུ་འདུག་ད་དོ་ཡ་ད། གཞན་པ་ཞིག་ལྟ་དེ་ཡང་། ད་འོང་རྒྱུ་འདི་ཚང་མ་འདིར་བཞག་ཇ་པན་གྱི་བཟོ་བཀོད་རེད་ས་དེ། ཇ་པན་གྲུ་གཟིངས་ནི་ཟེར་འདུག་ཁོང་ཚོས། དེ་འདིར་དགོས་ཡ་ནི་ལི་ཙི་བི་ཙི་ཡིན་ཅིག་དགོས་ས་རེད། ལི་ཙི་བི་ཙི་ནི་ཁོང་ཚོ་ལ་མི་འདུག་གང་ཡང་ཁོ་ར་མི་འདུག་རེད་ད་སེ་འདིར་ད་ར། གཟུགས་པོ་ལ་འཇམ་པོ། རེད། ང་དེ་ཚོ་ཚོ་ཡོད་དུས་ར་ཡང་གྱོན་མི་འདུག་དེ། ཡིན་ནའི་ཁོ་ལ་མི་འདུག་ལི་ཙི་བི་ཙི་གང་ཞིག་མི་འདུག་ལི་ཙི་བི་ཙི་ནི་ཡིན། ཁོ་ལ་ཐོན་གསར་པ་འདིར་བཤད་ད། ཇ་པན་གྱི་བཟོ་བཀོད་རེད་ས་དེ། གྲུ་གཟིངས་ཟེར་ཇ་པན་གྲུ་གཟིངས། ད་གི་འགྲིག་གོ་དེ་ཨོ་ཁེ་དེ་ཨོ་སི་ཊིག་ད། ཡག་པོ་འདུག་སྙིང་རྗེ་མོ་འདུག་ཏག་ཏག་འདུག་दोनों मैचिंग चलेगा, कोई सा ले। ད་ང་ཚོ་ཉོ་ཆ་ཡི་ཆ་ཚང་ཚར་བ་བྱས་ར། དེ་ཆ་འདུག་ཨ་ནི་ཤིང་ཏོག་ཁུ་བ་ཅིག་བཏུང་བསྡད་དེ་ཡོད། དེ། མཉེས་པོ་གནང་གོ། ཉོ་ཆ་ཡག་པོ་བྱུང་ས། ཉོ་ཆ་ཡག་པོ་བྱུང་ས། ཉོ་ཆ་དེ་ཏག་ཏག་དེ་གཉིས་ཡོད་ས་དེ། ཏག་ཏག་གཉིས། ད་ད་ལྟ་ད་རུང་གོ་ནས་མཉམ་པོ་ཉོ་ཡག་ཁ་ཤས་ལྷག་དེ། ཨ་ནི་ང་རང་ལ་ནི་ཕྱུ་པ་ཅིག་བཙེམས་པ་ཡིན། བཙེམ་མའི་འདོད་པ་དེ་མེད་ལ་དེ་འདི་བཙེམས་ཟེར་ལོ་མང་པོ་ལ་ཕྱུ་པ་རང་འདྲ་གྱོན་བསྡད་རོ། ཨ་འདི་ཕྱུ་པ་དང་མཐའ་ཆག་མཉམ་དུ་ཡོད་ཅིག་བཙེམ་མའི་བཞག་བཞག་ཡོད། ཁོ་རང་ཚོ་དེ་བཙེམ་མའི་གི་མཐུན་རྐྱེན་འདུག་ཨ། འདི་ཁྱད་རུ་ཡོད་ས་བོད་པ་ལས་འདི་ཁྱད་ཡོད་པ་འདྲ་བོ་ཞིག་འདུག་ཨོ་དེ་ལ་བཙེམ་མའི་ཅིག་བཞག་བཞག་སང་ཉིན་ང་ཚོ་མ་འགྲོ་གི་སྔོན་ལ་ཡ་ཕ་ཆེན་ལེན་ག་ཤོར་རེད་ད་སོ། ད་ལྟ་ཡང་ག་འདྲ་བཙེམ་དགོས་མེད། དེ་ཉོས་ས་སྐུ་ཚེ་ཉོས་སུ་དེ་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་ང་ཁྱེད་དེ་འོ་དེ་ཞིག་འདུག་ཅི་ཏྲོས་ཉོས་པས། ལུ་བས། ནང་མི་ཚོ་ལ་ཉོས་ཡར་དོ་བས། ཁོ་རང་གཅིག་པུ་སྟེར་དགོས་ཙམ་འདི། ད་ག་རེ་འདུག་ལ། ཨོ་དེ་ཡག་པོ་འདུག་ལོ་གསར་གྱི་མཆོད་རྫས། ལོ་གསར་མཆོད་རྫས་མཉམ་སྤུ་གུ་ལ་དང་། ཨོ་ཆེ་ཆེ། དེ་སི་ཊོ་བེ་རི་དེ་ཞིམ་པོ་རེད་དེ། དེ་སི་ཊོ་བེ་རི་རེད། དེ་མ་འདི་ཞིམ་པོ་ཅོ་ཡ། ཞིམ་པོ་ཅོ་ཡ། མ་ཡིན་ང་ཅིག་ཞིམ་པོ་རེད། ཨོ་དེ་ལས་ཨང་། མི་ཁོས་ཅི་ད་མ་ཡིན་ཟེར་གོ། དེ་པི་ཆེ། ཤིང་ཏོག་ར། རེད། གོ། འདི་ཊར་ཀིས་མ། ཊར་ཀིས་མ་ར་འདི། ང་ཊར་ཀིས་དགོས་འདུག་ཨ་ནི། མི་འདུག་མི་ན་བྱས་མ་རེད། ཕྱི་དྲོ་ཚོ་ཅི་ད་ཡིན་ན་ཞི་ལ་ཕ། ཕྱི་དྲོ་ཚོ་ཇོ་རེད། ཕྱི་དྲོ་ཚོ་ཇོ་རེད། ཡང་ཉིན་གུང་ཞིག་ལ་མཉམ་དུ་ང་ཏེ་པན་ཇབ་པ་སི་ལས་པན་ཇབ་ད་པ་སྟབས་བདེ་བོ་ཞིག་འདུག་དེ་ཤིང་ང་ཤེས་ལ་དེ། དེ། མཉམ་གནང་ཤོག་མཉམ་གནང་ཤོག་མཉམ་གནང་། ཨ་འདི་དེ་བ་ལ་མི་མང་པོ་འདུག་སྟེ། འོ་ད་དེ་རིང་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། གཙོ་བོ་ཚང་མ་ལ་སོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ད་དེ་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡང་སྐྱིད་པའི་ཉི་མ་མགྱོགས་ནས་ཡུན་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས། འདི་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།